ད་རིང་ཕྱི་ཟླ་8པའི་ཚེས་5ཉིན་ལ་དྭགས་བསོད་ནམས་གླིང་བོད་མིའི་དྭང་བླངས་རུ་ཁག་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་སྦག་སྦག་སྐོར་སྐྱོད་པ་80ཙམ་ནས་བློ་དགའ་རང་བཙན་ལགས་དམ་པ་དེ་ཉིད་གཙོས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་རྗེས་དྲན་སླད། ལ་དྭགས་ས་གནས་འགོ་འཛིན་གྱི་ལས་ཁུངས་ནས་འཛམ་གླིང་ནང་གི་མོ་ཊ་ཡི་བགྲོད་ལམ་མཐོ་ཤོས་གཉིས་པ་མཁར་གདོང་ལ་ཆེན་བར་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་སོང་། དེ་ཡང་ད་རིང་སྔ་དྲོ་ཆུ་ཚོད་9པའི་ཐོག་ཚོགས་པ་དེ་དག་གཉིས་ཀྱི་ལས་ཀྱི་སྣེ་མོ་རྣམས་དང་། སྦག་སྦག་སྐོར་སྐྱོད་པ་རྣམ་པ་ལྷན་འཛོམས་ཐོག་ཐོག་མར་འཕགས་བོད་གཉིས་ཀྱི་རྒྱལ་གླུ་བླངས་པ་མ་ཟད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཆེད་དུ་ངག་བཅད་སྐར་མ་1གནང་སྟེ། བསོད་ནམས་གླིང་ས་གནས་འགོ་འཛིན་བཀྲ་ཤིས་དོན་གྲུབ་ལགས་དང་ལ་དྭགས་ནང་པའི་ཚོགས་པའི་ཚོགས་གཞོན་སྐུ་ཞབས་རིག་འཛིན་རྡོ་རྗེ་ལགས་རྣམ་གཉིས་ཀྱིས། དམ་པ་དེ་ཉིད་ཀྱི་བློས་བཏང་ལ་རྗེས་དྲན་གྱི་གསུང་བཤད་གནང་རྗེས། སྐུ་ཞབས་རིག་འཛིན་ལགས་ཀྱིས་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་དེ་དབུ་འབྱེད་གནང་སོང་། དཔའ་བོ་རང་བཙན་ནས་རང་སྲོག་པོ་བཏང་ས་དེ་རིང་ང་དང་སྔོན་བཅུག་ཚོད་དེ་ནོ། ངས་ངེད་ཅག་བོད་མི་ཚང་མ་ལ་དེ་ཞུན་ས་མ་ར། ང་རང་བོད་མི་ཙོགས་ཤིག་ས་མ། ང་ནང་བོད་མི་ན་ང་རྒྱ་གར་ན་ང་ཐེ་ཚོམ་མེད། ང་རང་བོད་མི་ཙོགས་ཡིན། ཅི་ཟེར་ན་ངའི་ཆོས་ནང་ངའི་བླ་མ་འབྲེལ་ཏེ་ཡོད་ཅེས་པའི་རྒྱ་གར་ནང་བསམ་བསམ་སེ་བོད་པོ་མཉམ་པོ་ཡོད་ཅེས་པའི་ངའི་ཅི་ཚང་མ་འབྲེལ་པོ་བོད་མི་ཙོགས་ཡིན། བོད་ཀྱི་བདག་པོ། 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 Long life! Long life! Long life! སྐབས་དེར་ཁོང་གིས་འདི་ག་ཡི་གསར་འགོད་པའི་བཅར་འདྲིའི་ཁྲོད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་གསར་ལ་ངོ་རྒོལ་གྱིས། རང་གི་གཅེས་པའི་ལུས་སྲོག་བློས་བཏང་གནང་བ་ལ་རྗེས་དྲན་དང་འབྲེལ། འཛམ་གླིང་ཡུལ་གྲུ་གང་སར་རྣམ་པ་འདྲ་མིན་གྱི་སྒོ་ནས་རང་སོ་སོ་ཡི་གདུང་སེམས་མཉམ་སྐྱེད་གསལ་སྟོན་གྱི་ལས་འགུལ་སྣ་མང་སྤེལ་བཞིན་པ་ལྟར། བོད་མི་རྣམས་ཀྱིས་ལ་དྭགས་ནང་གི་ཐེངས་འདིའི་ལས་འགུལ་བརྒྱུད། བོད་ཀྱི་བརྡ་ལན་འཛམ་གླིང་ཀུན་ལ་ཁྱབ་ཐུབ་པའི་སྨོན་འདུན་ཞུ་གི་ཡོད་པ་གསུངས་སོང་། སྦག་སྦག་སྐོར་སྐྱོད་པ་རྣམས་ཀྱིས་ཐེངས་འདིའི་ལས་འགུལ་ཐོག་གྱོན་ཆས་ནག་པོ་གྱོན་པའི་ཐོག་རང་ཉིད་ཀྱི་ལུས་ལ་བོད་དང་རྒྱ་གར་གྱི་རྒྱལ་དར་སོགས་བཅིངས་ཏེ། ཚོར་ཤུགས་ཆེན་པོའི་ཐོག་འཛམ་གླིང་ནང་གི་མོ་ཊ་ཡི་བགྲོད་ལམ་མཐོ་ཤོས་གཉིས་པ་མཁར་གདོང་ལ་ཆེན་བར་སྦག་སྦག་སྐོར་སྐྱོད་གནང་བ་མ་ཟད། ལ་ཆེན་དེའི་ཐོག་སྐད་ཤུགས་ཆེན་པོས་འབོད་སྒྲ་སྒྲོགས་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ག་ཡི་ལས་ཁུངས་མདུན་དུ་རང་ཉིད་ཀྱི་སྐུ་ལུས་མེ་མཆོད་ཕུལ་བའི་གནད་དོན་ལ། ད་བར་བརྡ་ལན་གང་ཡང་མེད་པར་བློ་ཕམ་གྱི་རྣམ་པ་གསལ་སྟོན་གནང་སོང་། UNO! We want justice! UNO! We want justice! UNO! We want justice! Stop genocide! In Tibet! Stop genocide! In Tibet! Stop genocide! In Tibet! Who is the killer? Xi Jinping! Who is the killer? Xi Jinping! Who is the killer? Xi Jinping! China, China, China! Out, out, out! China, China, China! Out, out, out! I'm Tibetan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 ! དཔའ་བོ་བློ་དགའ་རང་བཙན་ཁོ་རང་རང་གི་ཁ་ཆེམས་ལབ་ནས་དམ་བཅའ་ལབ་ནས་རེད། ག་རེ་བྱས་ན་ང་རང་ཚོ་བོད་མི་གཅིག་བྱེད་ཤོག་བོད་པ་གཅིག་བོད་པ་གཅིག་བོད་པ་ཡིན་ལབ་ཡ་དེ་དེ་གཅིག་བྱས། ཨ་ནི་ཁོ་རང་དེ་སྐུ་ལུས་མེ་སྲེག་དགོས་པའི་རྒྱུ་མཚན་དེ་ག་རེ་རེད། ད་ལྟ་ཨ་ཁུ་ཚོ་ང་ཁྱེད་ཚང་མ་ཧ་གོ་གི་རེད། ཨ་ནི་ང་རང་ཚོ་གི་ད་ལས་འགུལ་སྤེལ་ཤོག་ལབ། ད་ལས་འགུལ་སྤེལ་བ་རེད། ལས་འགུལ་ང་རང་ཚོ་ཚང་མ་གི་སྤེལ་བ་རེད། ང་ཚོ་ཚང་མ་བོད་པ་ཚང་མ་འགན་ཡོད་རེད་རོགས་ལ། བོད་པ་ཚང་མ་འགན་ཡོད་དུས་ང་རང་ཚོ་ད་ལྟ་མཁར་གདོང་ལ་རོགས་ད། ད་ལྟ་དེ་second highest motorable pass རེད། ཀམ་སེ་ཀམ་དེ་ལ་ཡོད་རེད་རོགས། ཧའི་ལ་བརྩིས་ན་ན་nearly18000 feet སྒང་ལ་ང་ཚོ་དེ་སྐད་འབོད་རྒྱག་འདུག་ད་ཡིན་ན་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་བྱུང་སོང་། མུ་མཐུད་ནས་ང་ཚོ་ད་ག་རང་རྒྱབ་སྐྱོར་གནང་རོགས་བྱེད་སོང་། བོད་པ་ཚང་མ་བོད་པ་ཚང་མ་བོད་པ་ཡིན་ལབ་ཡ་དེ་རོགས། རང་བཙན་མེད་སོང་ཙང་ང་ཚོ་དེ་ལ་དཀའ་ངལ་འདི་འཕྲད་ཡོད་རེད། རང་བཙན་ཡོད་མ་རེད། རང་བཙན་རང་བཙན། རང་བཙན་མེད་སོང་ཙང་ང་ཚོ་འདི་དཀའ་ངལ་འཕྲད་ཡོད་རེད། འདི་བྱས་ནས་ད་ཚང་མ་ཤུགས་ཡག་པོ་རྒྱག་ནས་སོ་སོ་རང་བཙན་མེད་བསམ་ད་འདི་ལས་ཐབས་ཤེས་བྱེད་རོགས་བྱེད། གང་དྲག་དྲག་གང་འདྲས་ལས་ཀ་གོམ་པ་རྒྱག་འོག་ཏུ་འདི་བསམ་བཏང་ནས་ཚང་མ་ལ་ངས་འབོད་སྐུལ་ཤུགས་དྲག་ཞུ་གི་ཡོད། བོད་རྒྱལ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ད་རིང་འདི་འཛམ་བུ་གླིང་གི་ས་ཆ་མཐོ་ཤོས་གཉིས་པ་དེ་སྒང་ལ་ང་ཚོ་བསོད་ནམས་གླིང་གི་ གཞོན་སྐྱེས་ཁག་ཅིག་ད་ག་ནང་བཞིན་བུད་མེད་བཅས་གཞོན་ནུ་བཅས་ང་ཚོ་བོད་མི་བསོད་ནམས་གླིང་ལ་བཞུགས་པའི་གཞིས་ཆགས་མི་ཚང་མ་དེ་ལ་ད་རིང་དེ་ལ་དཔའ་བོ་བློ་དགའ་རང་བཙན་གྱི་ཆེད་དུ་གདུང་སེམས་མཉམ་སྐྱེད་དང་ད་ག་ནང་བཞིན་གྱི་བོད་ལ་ད་ལྟ་རྒྱ་མི་གི་དེ་མི་རིགས་དང་སྐད་ཡིག་དེ་ཚོ་མེད་པ་བཟོ་ཡ་ཆེད་མཐའ་གཅིག་ཏུ་ངོ་རྒོལ་གྱི་ཆེད་དུ་དེ་སླེབས་པ་ཡིན། ད་ག་ནང་བཞིན་གྱི་དཔའ་བོ་བློ་དགའ་རང་བཙན་གྱིས་ག་རེ་གསུངས་པ་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་སྐུ་མཁྱེན་ལྷན་རྒྱས་ཚང་མ་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདུག་ཚང་མས་ད་ནས་བཟུང་རྡོག་རྩ་གཅིག་སྒྲིལ་བྱས་ནས་ཚང་མས་གནང་རོགས་ཅེས་ཅིག་ཞུ་ཡ་ཡིན། ང་ཚོ་དེ་འཛམ་བུ་གླིང་ནང་གི་མོ་ཊ་འགྲོ་སའི་གི་ལམ་ཁ་མཐོ་ཤོས་གཉིས་པ་དེ་སྒང་ལ་འདུག་སླེབས་ཡོད། ཨ་ནི་ས་ཆ་མཐོན་པོ་འདི་ནས་ང་ཚོའི་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡང་བརྡ་ལན་ཅིག་ག་རེ་ཕུལ་ཡོད་ལབ་ན། ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡང་སྐུ་ལུས་མེ་སྲེག་བཏང་བྱས་ནས་ཉི་མ་31་འཁོར་གྱི་ཡོད་རེད། ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ལྟ་བར་དུ་ཡ་ལན་མེད་པ་དེ་ལ་ང་ཚོ་བོད་མི་ཚང་མས་ཀྱི་སེམས་འཚབ་དང་བློ་ཕམ་ཡོད། རྒྱུ་མཚན་གཙོ་བོ་གསུམ་ཐོག་བཤད་པ་ཡིན་ན། རྒྱུ་མཚན་དང་པོ་དེ་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་རང་ལུས་མེར་སྲེག་བཏང་བའི་སྐབས་སུ་ལ་ཡང་ཁ་ཆེམས་ཅིག་བཞག་ཡོད་རེད། གཞན་ཡང་ལས་འགུལ་ནང་མཉམ་ཞུགས་གནང་མཁན་ངོས་ནས་ལས་འགུལ་དེ་ཡི་བརྒྱུད་བོད་མི་རྣམས་ལ་རང་ཉིད་བོད་པ་ཡིན་པའི་འདུ་ཤེས་ནམ་ཡང་གློད་རྒྱུ་མེད་པའི་དྲན་སྐུལ་དང་། དཔའ་བོའི་ཞལ་ཆེམས་ལྟར་རྡོག་རྩ་གཅིག་སྒྲིལ་དགོས་པའི་ཞུ་འབོད་གནང་སོང་། སྤེལ་ཡོད་རེད། གཉིས་པ་དེ་ཆ་མཚོན་པ་ཡིན་ན། ཉེ་ཆར་རང་ད་ལྟ་རྒྱ་ནག་གཞུང་གིས་ཨ་ནི་རྩ་ཁྲིམས་གསར་པ་ཅིག་གཏན་འབེབས་བྱས་ཡོད་རེད། རྩ་ཁྲིམས་འདི་ཆ་མཚོན་པ་ཡིན་ན། ཨ་ནི་བོད་མི་རིགས་རེད། རིག་གཞུང་ཚང་མ་རྩ་བཤིག་རྩ་གཏོར་བཏང་ཡ་གི་ཨ་ནི་དགོས་དམིགས་ཁོ་ན་ཡིན་རྒྱུ་ཞིག་རེད། བྱས་ཙང་འདི་ལ་ང་ཚོས་ཀྱི་ཨ་ནི་ངོས་ལེན་ཁྱོན་ནས་མེད། ངོས་ལེན་རྩ་བ་གསུམ་ནས་མེད་ཟེར་ཡ་འདི་ཡི་ཨ་ནི་ང་ཚོས་སྐད་འབོད་འདི་ད་རིང་འགོ་འཛུགས་བྱས་པ་རེད། ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་རང་ལུས་མེར་སྲེག་བཏང་ནས་ཟླ་བ་གཅིག་གི་རྗེས་ལ་ང་ཚོ་དེ་ལ་ལས་འགུལ་སྤེལ་ཡོད་རེད། ལ་དྭགས་ངོས་ནས་ང་ཚོ་དམིགས་བསལ་གྱི་ང་ཚོ་བོད་པ་ངོས་ནས་ད་དེ་དམིགས་བསལ་ང་ཚོ་ཡོད་ཀྱི་རྒྱ་ནག་ལ་འགྲོ་མ་ཐུབ་པ་ག་རེ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ཡོད། ད་ལྟ་ང་རང་ཚོ་རང་ལས་འགུལ་སྤེལ་ད་དེ་ཚོ་དེ་ཡོད་གཞོན་སྐྱེས་གང་ཟག་དང་བོད་མི་མང་གང་ཟག་གི་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་དེ་འདྲ་བྱས་ན་མི་མང་གང་ཟག་གི་ད་ལྟ་དེ་ལ་ཆ་བཞག་ན་ལ་དྭགས་ལ་ཆ་བཞག་ན་མི་མང་གི་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་འདུག་དེ་འདྲ་འགྲོ་ཡོད་ན་ང་ཚོ་སེམས་ཤུགས་འཕར་ཡ་དང་ཅིག་བྱེད་ཡ་ལ་ཡག་པོ་བྱུང་ས་རེད། ལས་འགུལ་བ་རྣམས་མཁར་གདོང་ལ་ཆེན་བར་བསྐྱོད་རྗེས་ལ་དྭགས་བསོད་ནམས་གླིང་ལ་སྤྱིའི་ལས་ཁུངས་སུ་ཕྱིར་ལོག་གིས་ལས་འགུལ་རེ་ཞིག་མཇུག་སྒྲིལ་གནང་སོང་།